གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་82པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ། མི་ལོ་མང་པོའི་རྗེས་ཀྱི་ཡ་ང་བའི་ཕ་ཡུལ་ཟེར་དེ་བཤད་ཀྱིན་གདའ། ཨ་ནི་སྒྲུང་དེ་དངོས་སུ་བྱུང་བའི་ཨ་ནི་གནས་ཚུལ་རྣམས་བསྡུས་ཀྱིས་བྲིས་རྒྱུ་རེད། རྣམ་པ་ཚོས་ལྷོད་ལྷོད་བཞིན་གསན་གནང་། ཐོག་མ་དེ་ལ་ཡང་འགྲེལ་བཤད་ཆུང་ཆུང་ཅིག་ཞུ་ཡས་ཅིག་ལ། ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་འདི་ཨ་ནི་ལོ་རྒྱུས་དངོས་ལ་གཞི་བཅོལ་ཏེ། ང་རང་རང་གིས་གསར་དུ་རྩོམ་པའི་ཨ་ནི་མུ་འབྲེལ་སྒྲུང་གཏམ་ཅིག་ཡིན་ཞེས་ནས་ཞུ་ཡས་ཡིན། འོ་ད་འགོ་བཙུགས་ཡིན་ད། ཡག་པོ་བྱས་གསན་ཨ། སྤྱི་ལོ་1959འི་ལོ་ལ་ཡ་རྒྱ་མི་དམར་པོས་ད་བོད་ཡུལ་ཚང་མ་ཧམ་བཟུང་བྱས་པ་ལ་བརྟེན་ནས་ཨ་ནི་བོད་མི་སྟོང་ཕྲག་མང་པོ་ཞིག་སོ་སོའི་ལུང་པ་དང་ཕ་མ་བུ་ཕྲུག་ཚང་མ་བཞག་ནས་ཨ་ནི་རྒྱ་གར་དང་བལ་ཡུལ་ལ་སོགས་པ་ལ་བཙན་བྱོལ་ལ་ཕེབས་དགོས་བྱུང་བ་བཞིན། ཨ་ནི་ཚེ་དབང་ལགས་ཀྱང་ཨ་ནི་སོ་སོའི་སྲོག་ལ་ཉེན་ཁ་ཡོད་པ་ལ་བརྟེན་ནས་ཨ་ནི་མི་འདོད་བཞིན་དུ་གཅེས་པའི་ཕ་མ་བུ་ཕྲུག་བཟའ་ཟླ་ཚང་མ་བཞག་བྱས་ཨ་ནི་བཙན་བྱོལ་ལ་ཡར་ཕེབས་དགོས་བྱུང་བ་རེད་ད། སྐབས་དེར་ཚེ་དབང་ལགས་ཀྱིས་སོ་སོའི་བསམ་བློའི་ནང་ལ་ཡ་བཟའ་ཟླ་བུ་ཕྲུག་རྣམས་དྲན་གྱིན་དྲན་གྱིན་ལ་ད། ང་ཚོ་བོད་མི་རིགས་ལ་ཡ་ཆག་སྒོ་ཆེན་པོ་འདི་འདྲ་ཅིག་འཕྲད་སོང་ཨ་སྙམ་སྟེ་སེམས་པ་སྐྱོ་ལྷང་ལྷང་ངང་ནས་ལ་ལུང་མང་པོ་བརྒྱབ་སྟེ་ཨ་ནི་རང་ཡུལ་བཞག་ནས་ཨ་ནི་རྒྱ་གར་ལུང་པ་ལ་ཡ་བཙན་བྱོལ་ལ་ཕེབས་དགོས་བྱུང་བ་རེད་ད། བྱས་ཙང་ཚེ་དབང་ལགས་ཐོག་མ་ཨ་ནི་བལ་ཡུལ་དང་རྒྱ་གར་གྱི་ས་མཚམས་བརྒྱུད་ནས་ཨ་ནི་སྐྱབས་བཅོལ་ལ་ཕེབས་སྐབས་བཙན་བྱོལ་བོད་མི་གཞན་དག་ཚོ་ནང་བཞིན་མི་ཡུལ་ལུང་པའི་སྐད་ཡིག་མ་ཤེས་པ། ས་ཆུ་མ་འཕྲོད་པ། དེ་འདྲ་བྱས་བྱས་དཀའ་ངལ་རབ་དང་རིམ་པ་མྱངས་དགོས་བྱུང་བ་རེད་ད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་གར་ལ་ཡ་སྐྱབས་བཅོལ་ལ་ཞབས་སོར་འཁོད་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་བཙན་བྱོལ་བ་རྣམས་ལ་ཡ་རིམ་པས་ཨ་ནི་གཞིས་ཆགས་ཐོབ་པ་དང་ཨ་ནི་གཞོན་སྐྱེས་ཚོ་ལ་ཡ་སློབ་གྲྭ་རིམ་པས་བཙུགས་བྱས་ཨ་ནི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་དེ་འདྲ་ཅིག་ནི་བྱུང་བ་རེད་ད། བྱས་ཙང་ཚེ་དབང་ལགས་ནི་རང་ཡུལ་དང་ཁ་བྲལ་ནས་རྒྱ་གར་ལུང་པར་གཞིས་ཆགས་པའི་ཉི་མ་དང་པོ་དེ་ནས་བཟུང་ཨ་ནི་དགོང་དག་རེ་བཞིན་ཉི་མ་ལ་ཁར་བཞུད་རིམ་བཞིན་རང་ཡུལ་དུ་སླེབས་པའི་ཨ་ནི་ནང་མི་བུ་ཕྲུག་རྣམས་དྲན་གྱིན་དྲན་གྱིན་ལ་སྐྱོ་ལྷང་ལྷང་ངང་ནས་ཨ་ནི་ཉལ་དགོས་པའི་གནས་ཚུལ་དེ་འདྲ་བྱུང་བ་རེད་ད། མཚམས་རེ་གཞིས་ཆགས་གཡས་གཡོན་དུ་ཡོད་པའི་ཨ་ནི་བོད་མི་ཚོས་སོ་སོའི་སྤུ་གུ་ལ་ཡ་བྱམས་སྐྱོང་གནང་བ་གཟིགས་སྐབས། ཨ་ནི་ཕ་ཡུལ་དུ་ཡོད་པའི་བཟའ་མི་བུ་ཕྲུག་དེ་ཚོ་ཚང་མ་སེམས་ནང་དྲན་ཏེ་ཨ་ནི་རང་དབང་མེད་པར་མིག་ཆུ་ཤོར་བའི་དེ་འདྲ་ཐེངས་མང་པོ་བྱུང་བ་རེད་ད། དེ་འདྲ་བྱས་བྱས་ཨ་ནི་བཙན་བྱོལ་ནང་ལ་ཡ་ལོ་མང་པོ་བཞུགས་པའི་ཉིན་གཅིག་ཨ་ནི་རླུང་འཕྲིན་ཁང་ནས་ཡང་གཏམ་བཟང་ཞིག་ཐོས་གནང་བ་རེད་ད། གཏམ་བཟང་དེ་ནི་ཨ་ནི་ཕྱི་ལོ་1979ལོ་ནས་འགོ་བཙུགས་ཀྱིས་བོད་ནང་སྲིད་བྱུས་དོན་འཁྱོལ་ཞེས་པ་ལག་བསྟར་བྱས་ཏེ་བོད་མི་ཚོར་ཅུང་གུ་ཡངས་ཐོབ་ཡོད། འོ་དེ་འདྲའི་སྐོར་དེ་ཨ་ནི་རླུང་འཕྲིན་ཁང་ནང་ནས་གནས་ཚུལ་གསལ་བོ་མཁྱེན་བྱས་ཨ་ནི་བོད་ནང་ལ་གུ་ཡངས་ཏོག་ཙམ་ཡོད་པ་མཁྱེན་དུས་ཨ་ནི་དགའ་ཚོར་ཆེན་པོ་བྱུང་བ་རེད་ད། དེ་རྗེས་ལ་དེ་བས་གནས་ཚུལ་ཨ་ནི་གསལ་བ་ཅིག་དང་ཁ་གསལ་བ་ཅིག་ཨ་ནི་བོད་མིའི་རང་དབང་ནང་ལ་ཐོན་ཡོད་པ་དེ་གཟིགས་དུས་ཨ་ནི་དགའ་པོ་ཞེ་དྲག་བྱུང་བ་རེད་ད། དེ་ནང་ལ་ཡ་རྒྱ་ནག་གཞུང་ནས་ཨ་ནི་བོད་མི་རྣམས་ལ་བོད་ཕྱི་ནང་གཉིས་སུ་གཉེན་འཕྲད་ལའང་འགྲོ་སྐྱོད་ཆོག་པའི་སྐོར་དེ་ནི་བྲིས་ཡོད་རེད་ད། ཨ་ནི་བོད་གཞུང་ནས་ཡང་བོད་ལ་ཕྱིན་ན་འགྲོ་དུས་ཆོག་པའི་ཨ་ནི་ཆོག་མཆན་གནང་གི་ཡོད་པ་དེ་ཚོ་གོ་དུས་ཨ་ནི་ཁོང་རང་དགའ་པོ་ཞེ་པོ་བྱུང་བ་རེད་ད། ད་ཡིན་ན་དངོས་གནས་གཉེན་འཕྲད་ལ་འགྲོ་ཐུབ་ཡག་གི་རེ་བ་འདུག་དགོངས་པ་རེད་ད། སྐབས་དེར་ཚེ་དབང་ལགས་ཀྱིས་ད་སེམས་ནང་ལ་འདི་འདྲ་དགོངས་པ་རེད་ད། ད་ནི་ངས་ཉིན་མཚན་དུས་དྲུག་ཏུ་དངོས་གནས་བསམ་བཞིན་པའི་ཨ་ནི་རང་གི་ནང་མི་བུ་ཕྲུག་རྣམས་དང་ཐུག་རྒྱུའི་གོ་སྐབས་ཤིག་དངོས་གནས་ཐོབ་སོང་བསམ་ནས་ཨ་ནི་དགའ་ཚོར་ཆེན་པོ་བྱུང་སྟེ་ཨ་ནི་རང་གཞུང་བདེ་སྲུང་ལས་ཁུངས་ལ་ཡ་བཀའ་འཁྲོལ་ཞུས་ཏེ་ཨ་ནི་གཉེན་འཕྲད་ལ་ཡ་ཕེབས་པ་རེད་ད། དེ་ནས་ཁོང་གཉེན་འཕྲད་ལ་ཕེབས་བྱས་ཨ་ནི་རྒྱ་གར་དང་བལ་ཡུལ་གྱི་ས་མཚམས་ལ་འབྱོར་གནང་སྐབས། ཨ་ནི་ཐོག་མར་སྐྱབས་བཅོལ་ལ་ཡོང་དུས་སྐུ་ལས་ཞེ་པོ་ཡོད་རེད་ད། ད་ཁོ་ཚོ་དྲན་བྱས་ད་ད་ལྟ་དངོས་གནས་ལས་སླ་པོ་རེད་དགོངས་པ་རེད་ད། དེ་ནས་ཁོང་བལ་ཡུལ་རྒྱལ་ས་ལ་ཡར་འབྱོར་རྗེས་ཨ་ནི་མཆོད་རྟེན་བྱ་རུང་ཁ་ཤོར་མཇལ་ཁ་ལ་ཕེབས་བྱས། ཨ་ནི་མཆོད་རྟེན་བྱ་རུང་ཁ་ཤོར་ལ་ཡར། མཆོད་རྟེན་རིན་པོ་ཆེ་མཁྱེན། ང་རང་ཡུན་རིང་ཁ་བྲལ་བའི་ནང་མི་སྤུན་མཆེད་བུ་ཕྲུག་བཟའ་ཟླ་ཚང་མ་ཐུག་གར་འགྲོ་མཁན་ཡིན། བྱས་ཙང་མཆོད་རྟེན་རིན་པོ་ཆེ་མཆོག་གིས་ལམ་བར་ལ་ཡ་བར་ཆད་གེགས་གང་ཡང་མ་ཡོང་བའི་སྐྱབས་འཇུག་ཡོང་བ་ཞུ་ཟེར་སྨོན་ལམ་རྩེ་གཅིག་ཏུ་བཏབ་ནས་ཕེབས་པ་རེད་ད། དེ་ནས་བལ་ཡུལ་ནས་ཐོན་ཕེབས་ཏེ་ཐོག་མ་དེ་ཨ་ནི་ས་མཚམས་འགྲམ་ཞེས་པར་འབྱོར་གྱི་ཡོད་རེད་ད། བྱས་ཙང་འགྲམ་ལ་ཡར་འབྱོར་སྐབས་ས་སྲུང་བ་རྒྱ་དམག་དེ་ཚོ་ཁོང་གིས་གཟིགས་སྐབས་ཨ་ནི་དེ་སྔ་རང་ཉིད་ལ་སྡུག་སྦྱོང་བཏང་བའི་གནས་ཚུལ་རྣམས་དྲན་ཏེ་ཨ་ནི་གློ་བུར་དུ་ཨ་ནི་ཞེད་སྣང་དངངས་སྐྲག་གིས་ཁེངས་དགོས་པ་ཆགས་རེད་ད། དེ་རྗེས་ཁོང་གིས་ཐུགས་བསམ་ཡག་པོ་བཞེས་སྐབས་ནི་ ད་ལྟའི་ཆ་ལ་ནི་རང་ཉིད་རྒྱ་གར་ནས་ཡོང་བ་དང་ཨ་ནི་བོད་ལ་གཉེན་འཕྲད་འགྲོ་མཁན་ཡིན་པ། བོད་ནང་ལ་ནི་དེང་སང་སྲིད་བྱུས་གུ་ཡངས་ཡོད་པ། འོ་དེ་ཚོ་ཚང་མ་དྲན་གསོ་གནང་བྱས་ཨ་ནི་སྣང་མེད་ཐོག་ནས་ཨ་ནི་ཤར་བསྐྱོད་བྱེད་གནང་ཐུབ་པར་གདའ། བྱས་ཙང་སྐབས་དེར་ཚེ་དབང་ལགས་ནི་ཨ་ནི་བོད་ནང་གཉེན་འཕྲད་འགྲོ་མཁན་ཐེངས་དང་པོའི་གྲས་དེ་ཡིན་པ་ལ་སོང་ཙང་ཨ་ནི་ས་མཚམས་དེ་རང་ནས་ཨ་ནི་རྒྱ་དམར་གཞུང་གིས་སྣེ་ལེན་གཟབ་རྒྱས་བྱས་ཏེ། ཁོ་རང་གི་ཕ་ཡུལ་ག་བ་ཡོད་པ་དེ་བར་ལ་ཨ་ནི་རླངས་འཁོར་བཏང་བྱས་ཕྱག་རོགས་མི་སྣ་བཏང་ཨ་འདྲས་བྱས་བྱས་ཕར་གདན་འདྲེན་ཞུས་བྱས་བསྐྱལ་བར་གདའ། བྱས་ཙང་ཁོང་ལམ་ཁ་ལ་ཕེབས་སྐབས་ཨ་ནི་རྒྱ་དམར་གཞུང་གིས་གྲ་སྒྲིག་བྱས་པའི་སྣེ་ལེན་པ་དེ་ཚོས་ཨ་ནི་དེང་སང་བོད་ནང་ལ་ཡ་གུང་ཁྲན་ཏང་གིས་ཨ་ནི་ཡར་རྒྱས་ཞེ་པོ་བཏང་ཡོད་ད། མ་ཟད་ཨ་ནི་སྲིད་བྱུས་གུ་ཡངས་བྱས་བྱས་ཨ་ནི་ང་ཚོ་འགྲོ་སྡོད་རང་དབང་ཆེན་པོ་ཡོད་ད་བྱས་ནས་ཁོང་ལ་མང་པོ་ཞུས་ཡོད་ད། ཨ་ནི་དེ་འདྲ་ཞུས་ཙང་ཁོང་གིས་ཨ་ནི་ཐུགས་སེམས་ཡང་ཅུང་གུ་ཡངས་ཡངས་འདྲ་ཞིག་ཆགས་ཡོད་ད། དེ་ནས་ཁོང་ཨ་ནི་ཕ་ཡུལ་གྱི་ལམ་སྣེ་ལ་ཡང་འབྱོར་བ་དང་ཨ་ནི་རྒྱང་རིང་ནས་ཕ་ཡུལ་གྱི་ས་ཆ་དང་ཆུ་དང་རི། ཡུལ་ལྗོངས་དེ་ཚོ་རེ་རེ་བཞིན་ཁོང་གིས་གཟིགས་སྐབས་ནི་བརྗོད་མི་ཤེས་པའི་དགའ་སྣང་གི་ཚོར་བ་སྐྱེས་བྱས། ད་ནི་དངོས་གནས་དྲང་གནས་ལོ་མང་པོའི་རྗེས་ལ་ཕ་ཡུལ་ལ་སླེབས་སོང་། ངའི་ཕ་མ་བུ་ཕྲུག་ཚང་མ་ཐུག་ཡ་རག་སོང་བསམ་ནས་ཁོང་ལ་དགའ་ཚོར་བརྗོད་མི་ཤེས་པ་སྐྱེས་པར་གདའ། ཡུལ་མི་རྣམས་ཀྱིས་ཨ་ནི་ཚེ་དབང་ལགས་ཕྱི་རྒྱལ་ནས་གཉེན་འཕྲད་ལ་ཕེབས་ཀྱི་ཡོད་རེད་ཅེས་ཚང་མས་གོ་བ་དང་། ཨ་ནི་ཁོང་རང་ཡུལ་དུ་འབྱོར་མ་ཐག་ཨ་ནི་རོགས་པ་བྱེད་མཁན་དང་ལྟད་མོ་ལྟ་མཁན་གྱིས་ཁེངས་བསྡད་ཡོད་རེད་ད། དེའི་དཀྱིལ་ལ་ཡ་ཁོང་ག་འདྲ་སེ་སླེབས་མིན་ནས་མ་ཤེས་པ་བྱས། ཨ་ནི་སོ་སོའི་ནང་མི་མདུན་ལ་སླེབས་བྱས་ཨ་ནི་བཟའ་ཟླ་བུ་ཕྲུག་རྣམས་ཐུག་རྒྱུ་བྱུང་བར་གདའ། སྐབས་དེར་ཨ་ནི་བཟའ་མི་བུ་ཕྲུག་རྣམས་ཀྱིས་ཨ་ནི་ཡུན་རིང་པོ་ཞིག་བཙན་བྱོལ་ལ་ཕེབས་ནས་ཨ་ནི་གོ་རྒྱུ་ཚོར་རྒྱུ་མེད་པ། ད་རེས་ཧོབ་དེ་ག་ལ་ཨ་ནི་མཇལ་བྱུང་བ་དེ་ཨ་ནི་རྨི་ལམ་ཡིན་ན་ག་འདྲ་མངོན་སུམ་ཡིན་ན་བསམ་ནས་ཧོན་འཐོར་ཏེ་ལས་པར་གདའ། སྐབས་དེར་ཚེ་དབང་ལགས་ཀྱིས་ཨ་ནི་སོ་སོའི་ནང་མིའི་ཡ་ང་བའི་གནས་སྟངས་དེ་ཚོ་རིམ་པས་གཟིགས་སྐབས་ཨ་ནི་ཧོན་འཐོར་བྱས་ད་པ་དེ་སྐོར་ཏིས་ཙི་ང་དྲན་པ་འཐོར་བྱས། བཀའ་མོལ་ཞུ་མ་ཐུབ་པ་འདུག་ཕྱིན་དབུགས་བཀག་བྱས་ལས་པ་སོགས་རེ་བྱས་པར་གདའ། གང་ཡིན་ཟེར་ན་དེ་སྔའི་ཨ་ནི་སྡོད་སའི་ཁང་པ་རྒྱ་ཆེན་པོ་དེ་ཨ་ནི་རྒྱ་མིས་འཕྲོག་བྱས། ཚང་མ་འཕྲོག་བྱས་ཨ་ནི་ཁོ་ཚོ་ནང་མི་བུ་ཕྲུག་རྣམས་བསྡད་ས་དེ་ཨ་ནི་བ་ཕྱུགས་བླུག་སའི་ཟུར་གཅིག་ལ་བཞག་ཡོད་པར་གདའ། དེ་སྔ་རང་གི་བཟའ་ཟླ་གཞོན་ཤ་དོད་པའི་ཨ་ནི་ཡིད་དུ་འོང་བའི་བུད་མེད་དེ་ད་ཆ་ཨ་ནི་ཨ་མ་རྒན་མོ་ཞིག་ཆགས་ཡོད་པ་འདྲ་བོ་བཟོས་ཡོད་པར་གདའ། མ་ཟད་རང་ཉིད་བཙན་བྱོལ་ལ་འགྲོ་ཁར་སྐྱེས་པའི་བྱིས་པ་དེ་ཚོ་ནི་ད་ཆ་གཞོན་པ་ཆགས་ཡོད་པ་དེ་འདྲ་གཟིགས་པར་གདའ། བྱས་ཙང་བསམ་ཡུལ་ལས་འདས་པའི་ཨ་ནི་གནས་ཚུལ་མང་པོ་ཞིག་དངོས་སུ་གཟིགས་པའི་རྗེས་ལ་ཡང་ཨ་ནི་ཧོན་འཐོར་ཏེ་དྲན་པ་འཐོར་དགོས་པའི་གནས་ཚུལ་དེ་འདྲ་ཆགས་པར་གདའ། དེ་ནས་དྲན་པ་ག་ལེར་གསོས་སྐབས་ཨ་ནི་རང་གི་བཟའ་ཟླའི་ལག་པ་ནས་འཇུས་བྱས། ཨ་ནི་བཀའ་མོལ་དང་པོ་དེ་ལ་ཡ། ཁྱེད་རང་ལ་ཡ་དཀའ་ལས་ད་ག་འདྲ་བོ་ཞིག་འཕྲད་ཤག་ཅེས་ནི་གསུང་དགོས་བྱུང་བར་གདའ། སྐབས་དེར་ཕྲུ་གུའི་ཨ་མས་ཨ་ནི། ད་ཆ་ཁྱེད་རང་བདེ་འབྱོར་བྱུང་བ་འདི་ནི་དངོས་གནས་ད་རྨི་ལམ་འདྲ་བོ་ཅིག་བྱུང་། གཉིད་ལམ་མིན་འདྲ་ཅེས་ནི་ཞུས་པར་གདའ། དེ་རྗེས་ཨ་ནི་ཚེ་དབང་ལགས་ཀྱིས་མཛུབ་མོ་བཙུགས་བྱས། འདི་ཨ་ནི་ང་ཚོའི་བུ་ཆེ་བ་ཨ་ནི་ཚེ་རིང་རེད་པས་ཅེས་ནི་བཀའ་འདྲི་གནང་བར་གདའ། གནང་ཙང་ཨ་ནི་ཨ་མས་བུ་རྣམས་རེ་རེ་བཞིན་པ་ཕ་ལ་ཡ་ངོ་སྤྲོད་ཞུས་པར་གདའ། སྐབས་དེར་ཨ་ནི་ཚེ་དབང་ལགས་ཀྱི་ནང་མིའི་གནས་སྟངས། ནང་གི་གནས་སྟངས། འཚོ་བའི་གནས་སྟངས། ཟས་སྐོམ། གྱོན་གོས་ཧ་ཅང་སྐྱོ་བོ། ཐབས་སྐྱོ་བོ། དེ་འདྲའི་ཐབས་སྐྱོ་བོ་ཟེར་དུས་རྦད་དེ་སྡོད་ཐུབ་ཡ་མེད་ན་ཡང་། ཨ་ནི་ནང་སེམས་ཀྱི་བརྩེ་བ་ལ་བརྟེན་ནས་ཨ་ནི་ཁོ་ཚོ་མཉམ་དུ་དགའ་སྐྱིད་ལྡན་པའི་ངང་ནས་བཞུགས་པར་གདའ། དེ་ནས་རིམ་པས་རང་གི་བཟའ་ཟླས་ལོ་མང་པོའི་རིང་དཀའ་སྡུག་མྱངས་པའི་ལོ་རྒྱུས་རྣམས་ཚུར་ཉན། ཁོང་རང་གིས་རྒྱ་གར་ནང་གི་གནས་ཚུལ་རྣམས་ཕར་བཤད། དེ་རྗེས་དེ་སྔ་རྫོང་དང་དགོན་པ་ཡོད་སར་ཕེབས་སྐབས་ཚང་མ་གཏོར་བའི་ཤུལ་ཙམ་ལས་ཅི་ཡང་མེད་པ་ཚང་མ་གཏོར་ཟིན་པ་གཟིགས་པར་གདའ། དེ་བཞིན་དེ་སྔ་རང་གི་ཨ་ནི་ཕ་མ་སྤུན་མཆེད་དང་ཤིན་ཏུ་འབྲེལ་བ་ཆེ་བའི་བདེ་ཆེན་རི་ཁྲོད་དགོན་པ་ཅིག་ཡོད་པ་དེ་ཡང་རྩ་བ་ནས་གཏོར་ནས་མེད་པར། ད་དུང་དེའི་གཡས་གཡོན་ལ་ཤིང་ནགས་མང་པོ་ཡོད་པ་ཚང་མ་རྒྱ་མིའི་དམག་མིས་རྩ་བ་ནས་བཀོག་སྟེ་མེད་པ་བཟོས་བྱས། ད་བར་དེ་ཁོ་རི་ཁོ་རང་དམར་རང་བསྡད་པ་དེ་འདྲ་གཟིགས་དུས་སེམས་པ་ཧ་ཅང་སྐྱོ་དགོས་ཡ་ཆགས་གདའ། ལུང་པ་དེའི་ནང་ལ་ཡང་སློབ་གྲྭ་ཆུང་ཆུང་ཅིག་ཡོད་པ་དེ་ལ་གཟིགས་པར་ཕེབས་པ་ཨ་ནི་སློབ་ཕྲུག་ཚོ་ལ་ཡང་འབྲི་ཀློག་ཙམ་ལས་ཨ་ནི་གཞན་དག་སློབ་སྦྱོང་དམིགས་བསལ་སྤྲད་ཀྱི་མེད་པ། དུས་ཚོད་མང་ཆེ་བ་ཨ་ནི་རྒྱ་གཞུང་ལ་ཡང་བསྟོད་པའི་གཞས་དེ་འདྲ་གཏོང་བཅུག་པ། དེ་མིན་ཨ་ནི་སྙན་ངག་སུམ་རྟགས་དང་བོད་ཀྱི་ཐུན་མོང་མ་ཡིན་པའི་གཞས་ནི་གོ་རྒྱུ་ཐོས་རྒྱུ་མེད་པ་དེ་འདྲ་གཟིགས་གདའ། དེ་སྔ་རང་གི་གྲོགས་པོ་རྣམས་ནི་ལོ་མང་པོའི་རྗེས་ལ་ངལ་རྩོལ་བསྒྱུར་བཀོད་བསྐུལ་དང་མ་བསྐུལ་བསྐུལ་བྱས་ལས་ཀ་ཚད་ལས་བརྒལ་བ་བྱེད་དགོས་པ་བྱུང་བ་ལ་བརྟེན་ནས་ཨ་ནི་ཚང་མ་ད་རྒན་འཁོགས་ལྟ་བུ་ཆགས་བྱས། ལུས་པོ་ཧ་ཅང་གཅོང་པོ་དེ་འདྲ་ཆགས་ཡོད་པ་ལས་ཨ་ནི་ཐང་ཐང་བདེ་ཐང་དེ་འདྲ་ཕལ་ཆེར་ཐུག་ཡས་མེད་པ་ལྟ་བུ་ཆགས་ཡོད་གདའ། ད་དུང་དེ་ལས་ལྷག་པ་ཨ་ནི་ཕྲུ་གུ་ལོ་བཞི་ལྔ་ལོན་པ་དེ་ཚོ་ཨ་ནི་རྒྱབ་ཏུ་ཀླད་པ་བསྐུར་ནས་ལས་ཀ་ཁོ་རང་བྱེད་དགོས་པ། ཟས་གོས་དང་འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་གནས་སྟངས་སོགས་ཧ་ཅང་གི་ ཐབས་སྐྱོ་བོ་དེ་ཚོ་གཟིགས་སྐབས་བློ་ཕམ་གྱི་མིག་ཆུ་རང་དབང་མེད་པར་ཤོར་དགོས་པ་བྱུང་བར་གདའ། དེ་ལྟར་ཨ་ནི་ལུང་པ་དེ་ལ་ཡང་དེ་སྔ་ཡོད་པ་རྣམས་རྩ་གཏོར་བཏང་བ་ལས་ཨ་ནི་ཡར་རྒྱས་ནི་རྐང་གཅིག་ཀྱང་བཏང་མེད་པ། རྒྱ་མི་ཕྱི་ཕྱོགས་ཚོ་ཨ་ནི་གསལ་བསྒྲགས་བྱེད་དུས་རྦད་དེ་ཁོ་རང་གི་ཡར་རྒྱས་བཏང་ཡོད་པ་དང་ཡག་པོ་ཡོད་པ་བཤད་ཀྱི་ཡོད་ན་ཡང་ཕ་གིར་དངོས་སུ་མཐོང་སྐབས་རྦད་དེ་ཁ་ཁ་ཡིན་པ་དེ་ཚོ་མཐོང་དུས་ཨ་ནི་ཚེ་དབང་ལགས་རང་ཡུལ་དུ་ཨ་ནི་ཟླ་བ་2་ལས་བཞུགས་མ་ཐུབ་པ་བྱས་ཡང་ཕྱིར་ལོག་དགོས་བྱུང་གནང་བར་གདའ། བྱས་ཙང་གོང་གསལ་གནས་ཚུལ་དེ་ཚོ་ཨ་ནི་1980་ཐམ་པའི་ལོ་ལ་ཡང་ཚེ་དབང་ལགས་རང་ཡུལ་དུ་ཕེབས་པའི་ཟིན་ཐོ་རང་གཞུང་ལ་ཕུལ་ཡོད་པའི་ཁོངས་ནས་ཨ་ནི་ཟུར་ཙམ་ཞིག་བཏོན་པ་ཡིན་ད། ཟིན་ཐོ་འདི་བཀླགས་པ་བརྒྱུད་ཨ་ནི་རྒྱ་མིས་བོད་ནང་ལ་ཡང་སྐབས་དེར་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གི་གནས་སྟངས་ག་འདྲ་ཡིན་པ་ཨ་ནི་གསལ་པོ་ཅིག་རྣམ་པ་ཚོས་མཁྱེན་ཐུབ་ཀྱི་རེད་ད།